ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཔལ་དུས་འཁོར་དབང་ཆེན་བཀའ་དབང་སྩལ་རྒྱུའི་སྔ་ནུབ་ཏུ་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་བསྐྱངས་པའི་གནས་ཚུལ་ཕྱོགས་བསྡུས་དང་། ཡང་ཨི་རག་ནང་ལ་ཁ་ཆེ་དྲག་འདེད་པའི་སྒྲིག་འཛུགས་ཀྱིས་ཨི་རག་དང་སི་རི་ཡའི་ནང་ལ་ཨི་སི་ལམ་ཆོས་ལྡན་གྱི་རྒྱལ་ཁབ་ཞིག་གསར་འཛུགས་བྱས་པའི་གསལ་བསྒྲགས་བྱས་པ་འདིའི་ཐོག་ལ་ཨ་མི་རི་ཀས་བློ་འཚབ་ཆེན་པོ་གནང་གི་ཡོད་པའི་སྐོར་དང་། བོད་ཀྱི་ནང་ལ་ཁམས་བདེ་ཆེན་གྱི་ནང་ལ་རྒྱ་ནག་གིས་གཏེར་ཁ་སྔོག་འདོན་བྱས་པ་དེར་ས་གནས་བོད་མི་ཚོས་ངོ་རྒོལ་བྱེད་པའི་སྐབས་ལ་རྒྱ་ནག་གིས་དྲག་པོས་དྲག་གནོན་བྱས་ཡོད་པའི་སྐོར་དང་། དེ་བཞིན་རྒྱ་ནག་གིས་ས་བཀྲ་གསར་པ་ཞིག་བཏོན་པ་འདིའི་ནང་ལ་རྒྱ་གར་གྱི་བྱང་ཤར་མངའ་སྡེ་ཨ་རུ་ན་ཅལ་པར་དེཤ་རྒྱ་ནག་གི་མངའ་ཁོངས་སུ་བཅུག་ཡོད་པ་འདི་ལ་རྒྱ་གར་གྱིས་ངོ་རྒོལ་ཤུགས་ཆེ་བྱས་ཡོད་པའི་སྐོར་དང་། དེ་བཞིན་རྒྱ་གར་གྱི་RSS་ཚོགས་པའི་འགོ་ཁྲིད་ཀྱིས་བོད་དོན་རྒྱབ་སྐྱོར་བྱེད་རྒྱུ་ཁས་ལེན་གནང་བའི་སྐོར་སོགས། དེ་མིན་གྱི་གནས་ཚུལ་གཞན་ཁག་བཅས་ཞུ་རྒྱུ་བས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་ཆོས་ལྡན་ཞིང་ཁམས་དང་ས་འབྲེལ་ཡིན་པའི་རྒྱ་གར་གྱི་བྱང་ཕྱོགས་ལ་དྭགས་ཀྱི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཔལ་དུས་ཀྱི་འཁོར་ལོའི་བཀའ་དབང་སྩལ་གནང་རྒྱུའི་ཆེད་དུ་གྲ་སྒྲིག་རྒྱ་ཆེ་བྱེད་བཞིན་པ་དང་དུས་མཉམ་དུ་དེའི་སྔོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཁུལ་འདིའི་ནང་ལ་མང་ཚོགས་ཆོས་འབྲེལ་གྱི་མཛད་འཕྲིན་ཁག་ཅིག་ཀྱང་བསྐྱངས་ཡོད་པའི་གནས་ཚུལ་ཕྱོགས་བསྡུས་ཤིག་གསན་རོགས་གནང་། གོང་ས་མཆོག་གིས་གཟའ་ཟླ་བའི་ཉིན་ལ་དྭགས་ཀླུ་འཁྱིལ་དགེ་ལྡན་དར་རྒྱས་གླིང་དགོན་པའི་གསར་དུ་བཞེངས་པའི་ཕོ་བྲང་ལ་རབ་གནས་དང་དབུ་འབྱེད་གནང་ནས། ཀླུ་འཁྱིལ་ཕར་ཕྱིན་དབྱར་མཆོད་ཆེན་མོའི་མཛད་སྒོའི་དབུ་འབྱེད་ཀྱི་ཚོགས་མགོན་དུ་དབུ་བཞུགས་གནང་ཞིང་། རིས་མེད་མཁས་དབང་རྣམས་ཀྱིས་གཞུང་ཆེན་ཕར་ཕྱིན་དང་མཁས་པའི་བགྲོ་གླེང་ཚོགས་པ་རེད། དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་མངའ་རིས་པ་དགེ་བཤེས་སོགས་ལ་ཆེ་མཐོང་གི་ཕྱག་འཁྱེར་བསྩལ་གནང་བ་རེད། གཟའ་མིག་དམར་ཉིན་གོང་ས་མཆོག་གིས་ཀླུ་འཁྱིལ་དགོན་དུ་ཤེས་རབ་སྙིང་པོ་གི་གསུང་ཆོས་སྩལ་ཏེ། ཉིན་དེའི་ཕྱི་དྲོར་སྤྱི་ལེ་50་ལྷག་གི་སར་ཡོད་པའི་ཞི་བའི་ཚལ་ལ་ཞབས་སོར་འཁོད་པ་རེད། དེ་བཞིན་དུ་ཕྱི་ཟླ་6་པའི་ཚེས་29་གི་ཉིན་གོང་ས་མཆོག་ལ་དྭགས་ལྕོག་ལམ་ས་ཞི་བའི་ཚལ་ཕོ་བྲང་ནས་རྒྱལ་ས་གླེ་རུ་ཡོད་པའི་ཇོ་ཁང་དུ་ཆིབས་བསྒྱུར་བསྐྱངས་པ་དང་། དེ་ནས་སྤྱི་ལེ་7་ཙམ་གྱི་སར་ཡོད་པའི་པ་ཀུ་ལ་བློ་བཟང་ཐུབ་བསྟན་ཆོས་ནོར་རིན་པོ་ཆེ་མཆོག་གི་དྲན་རྟེན་གླིང་ཁར་ཆིབས་བསྒྱུར་བསྐྱངས་ཏེ། དྲན་རྟེན་སྐུ་བརྙན་ལ་རབ་གནས་གནང་བ་རེད། གོང་ས་མཆོག་གིས་བོད་ནང་དགེ་བཤེས་རྒྱུགས་སྤྲོད་གནང་སྟེ་ཕྱིར་ལ་དྭགས་སུ་ཕེབས་མཁན་ཁོང་གིས་རྗེས་སུ་སྲིད་བློན་ནེ་ཧུ་རུ་ལ་འབྲེལ་ལམ་ཡག་པོ་བཙུགས་པ་དང་། ཁོང་ནི་ལ་དྭགས་དེང་རབས་ཅན་དུ་བསྒྱུར་མཁན་ཞིག་རེད་ཅེས་གསུངས་ཡོད། ལ་དྭགས་པ་དགེ་བཤེས་དཀོན་མཆོག་དབང་འདུས་ལགས་ཀྱིས། ལ་དྭགས་ལ་ད་ཆོས་དང་སྲིད་གཉིས་ཀའི་གི་ཐོག་ནས་ཞེ་པོ་ཅིག་གི་ད་བཀའ་དྲིན་ཆེན་པོ་བྱས། ཉི་མ་ད་སྐུ་དྲག་དང་དེ་ཚོ་གི་ང་ཚོ་ཁྲལ་བསྡུ་ཡ་དང་འདི་གི་དེ་ཡོངས་རྫོགས་ད་རྒྱ་གར་གཞུང་ཕ་གི་རྩ་ཁྲིམས་ནང་ལ་ཡོད་མ་རེད་དེ། རིན་པོ་ཆེ་ཁོ་རང་གི་ཕ་གི་ཐུགས་སྤོབས་པ་ཆེན་པོའི་ཐོག་ནས་ད་འདི་གི་དེ་ཁྱོན་སྤྲད་དགོས་མ་རེད་གསུངས་ནས། མི་མང་འདི་གི་དེ་ལ་བུ་ལོན་གྱི་ཐོག་ནས་ད་ཡིན་དཀའ་ངལ་སེལ་ཡ་དེ་ཞེ་པོ་ཅིག་གི་དེ་ནང་ནས་ང་ཚོ་ད་རྒན་པ་འདི་གི་དེ་རིན་པོ་ཆེ་གི་མཚན་མཚོན་ཡོང་དུས་ག་ལ་ཕ་མིག་ཆུ་ཤོར་ཡ་ཡི་འདྲ་ཞིག་དེང་སང་ཆོས་སྲིད་གཉིས་ཀའི་གི་ཐོག་ལ་རིན་པོ་ཆེ་དཔེ་ང་ཚོ་གི་མེས་པོ་ནང་བཞིན་ཅིག་ཏུ་བརྩིས་གནང་དགོས་པ་རེད། གོང་ས་མཆོག་ནི་དེ་ནས་དཔེ་ཐུབ་དགོན་པར་ཆིབས་བསྒྱུར་བསྐྱངས་པ་རེད། གོང་ས་མཆོག་གིས་གྲྭ་མང་ལ་བཀའ་སློབ་གནང་བའི་སྙིང་དོན་ནི། རྒྱལ་བ་རིན་པོ་ཆེ་གིས་ད་རྩ་བའི་གི་ད་ཆོ་ག་ཕྱག་ལེན་འདི་ཚོ་ཡག་པོ་ཞེ་དྲག་རེད་བ། ཨ་ནི་ཏིག་དཔེ་ཆ་ད་ཆོ་ག་ཕྱག་ལེན་ཨ་ནི་ཡག་པོ་ཅིག་ཡོང་བ་ལ་ཨ་ནི་དཔེ་ཆ་ཡག་པོ་ཤེས་དགོས་རེད་བ། རྩ་བའི་དཔེ་ཐུབ་དགོན་པ་ཟེར་ང་ཚོ་མཚན་འདི་ལ་དཔེ་ཐུབ་དགོན་པ་ཞུ་བ་འདི་ཅིག་ད་དཔེ་བསྟན་ཡ་ཞིག་དཔེ་ཐུབ་པ་ཞིག་བྱེད་དགོས་རེད་ཟེར་འདུག་ཟེར་བཀའ་སློབ་མར་ཕེབས་སོང་། དཔེ་ཐུབ་དགའ་ལྡན་དར་རྒྱས་གླིང་གི་གྲྭ་གྲངས་ནི་བསྡོམས་77་ཡོད་པ་དང་། གོང་ས་མཆོག་དགོན་འདི་གི་མགོན་ཁང་དུ་ཡང་ཕེབས་པ་རེད། འདི་ཅི་ཅི་ད་དཔལ་རྡོ་རྗེ་འཇིགས་བྱེད་དེ་ལ་ང་ཚོ་ཞིག་གསོ་ཕུལ་ནས། ཨ་ནི་རབ་གནས་ཀྱི་ཆེད་དུ་གདན་འདྲེན་ཞུས་པ་རེད། བྱས་ཙང་ད་སྐུ་མདུན་དེ་ཕེབས་ནས་རབ་གནས་མདོར་བསྡུས་ཤིག་གནང་། ད་ག་ནང་བཞིན་དེ་ཆོས་སྐྱོང་དེ་མང་པོ་ཞུས་ཡོད་རེད། དེ་གི་དེ་གི་དེ་ང་ཚོ་ཁྲིམས་གཅོད་ཞིག་མདོར་བསྡུས་ཤིག་བཏང་གནང་སོང་། ལོ་རྗེས་མར་ལ་དྭགས་ཀྱི་རིས་མེད་དགོན་སྡེ་ཁག་གི་སློབ་གཉེར་བ་རྣམས་ཀྱི་ཆེད་དུ་དབྱར་ཆོས་ཆེན་མོ་ནི་དཔེ་ཐུབ་དགོན་པ་འདི་རུ་འཚོགས་རྒྱུ་ཡིན་པ་རེད། དེ་བཞིན་དུ་དུས་འཁོར་དབང་ཆེན་ཐེངས་33་པ་གནང་སའི་ཞི་བའི་ཚལ་གྱི་གསུང་ཆོས་ར་བ་རུ་ད་རུང་གྲ་སྒྲིག་གི་ལས་དོན་མུ་མཐུད་དུ་འགྲོ་བཞིན་པ་དང་། གསུང་ཆོས་ཞུ་མཁན་མང་ཚོགས་སྡོད་སའི་གུར་མང་པོ་ནི་ས་འབུར་ཐང་དུ་མུ་མཐུད་དུ་རྒྱག་བཞིན་ཡོད་ཅིང་། གསུང་ཆོས་ཞུ་མཁན་གྱི་དགེ་འདུན་པ་རྣམས་བཞུགས་སའི་ཆོས་ཀྱི་བསྟི་གནས་བྱ་བའི་ཚོགས་ཁང་ཆེན་མོའི་ནང་དུ་དགེ་འདུན་པ་རྣམས་རིམ་བཞིན་སླེབས་བཞིན་པ་རེད། ཨ་རིའི་རླུང་འཕྲིན་ཁང་གི་པད་མ་རྡོ་རྗེ་ཡིས་ལ་དྭགས་ཀྱི་རྒྱལ་ས་གླེ་ནས། བོད་ཀྱི་ནང་ལ་ཁམས་བདེ་ཆེན་ས་ཁུལ་གྱི་ནང་ལ་རྒྱ་ནག་གིས་གཏེར་ཁ་སྔོག་འདོན་བྱས་པ་དེ་ལ་ས་གནས་བོད་མི་ཚོས་ངོ་རྒོལ་བྱེད་པའི་སྐབས་དེར། རྒྱ་ནག་གིས་དྲག་གནོན་ཚབས་ཆེ་བྱས་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། གནས་ཚུལ་ཐོན་པར་གཞིགས་ན། ཕྱི་ཟླ་6་པའི་ཚེས་30་ཉིན་ཡུན་ནན་ཞིང་ཆེན་གྱི་བདེ་ཆེན་རྫོང་གི་ཡ་མ་ཡུལ་ཚོ་མར་སྟག་གྲོང་པའི་གནས་རི་ཡོད་སར། གཞུང་གི་གཏེར་འདོན་ཚན་པས་ཟངས་ཀྱི་གཏེར་ཁ་སྔོག་བཞིན་པ་དང་དུས་མཚུངས། གྲོང་ཚོའི་རྒྱབ་རི་ནས་གཏེར་སྔོག་ཡུལ་བར་གཞུང་ལམ་བཟོས་ཡོད་པ་དང་། གཏེར་སྔོག་རྒྱུའི་ལས་ཀ་རྒྱ་སྐྱེད་བཏང་བར་ས་གནས་ཡུལ་མི་ཚོས་མི་འདོད་པའི་རྣམ་འགྱུར་བསྟན་པ་དང་། གཏེར་སྔོག་སའི་རི་དེ་གྲོང་པའི་གནས་རི་ཡིན་པས་ལས་དོན་མཚམས་བཞག་དགོས་པའི་འབྲེལ་ཡོད་ལ་རེ་བ་བཏོན་ཡོད་ཀྱང་། རྫོང་གི་ཉེན་རྟོག་པ་དང་དྲག་ཆས་དམག་མི་ཡོང་སྟེ་ས་གནས་ཡུལ་མི་ཚོར་དྲག་གནོན་བྱས་འདུག། གཏེར་སྔོག་གི་ལས་དོན་མཚམས་བཞག་དགོས་པའི་དགོས་འདུན་བཏོན་མཁན་ཁག་ཅིག་འཛིན་བཟུང་བྱས་པ་མ་ཟད། གཏེར་སྔོག་གི་ལས་དོན་ལ་འགོག་རྐྱེན་བཟོ་ཚེ་གོང་རིམ་ནས་མི་གསོད་ཆོག་པའི་ཆོག་མཆན་འབྱོར་སོང་ཅེས་མི་མང་ལ་སྡིགས་ར་བསྐུལ་འདུག། དེ་བཞིན། ཁ་ས་དང་ཁ་ཉིན་བཅས་ཉིན་གཉིས་ཀྱི་རིང་ཡུན་ནན་ཞིང་ཆེན་ཁོངས་རྒྱལ་ཐང་རྫོང་དུ་སྲིད་གཞུང་གིས་བཙན་པོའི་ཐོག་ས་གནས་ཀྱི་རང་བྱུང་ནགས་ཚལ་གཅོད་འབྲེག་བྱས་པར་མི་མང་ཚོས་མཚམས་བཞག་དགོས་པའི་རེ་འདུན་བཏོན་ཡོད་པ་རེད། མི་མང་གི་དགོས་འདུན་ཁ་གསལ་བཟོ་ཆེད་རྫོང་སྲིད་གཞུང་གི་མདུན་དུ་ཉིན་གཉིས་ཀྱི་རིང་ཉལ་ཚར་བ་རེད་ཅེས་གནས་ཚུལ་ཡོང་ཁུངས་ཀྱིས་བཤད་ཀྱི་འདུག་སྤྱིར་ཁོར་ཡུག་གཏོར་བཤིག་དང་རང་བྱུང་གཏེར་ཁ་གང་བྱུང་སྔོག་བཤེར་བྱས་པར་ས་གནས་མི་མང་གིས་མི་འདོད་པའི་རྣམ་འགྱུར་སྟོན་པ་དང་། ལྷག་པར་ཁོར་ཡུག་སྲུང་སྐྱོབ་བྱ་དགོས་པའི་ལས་འགུལ་བོད་ཁུལ་གྱི་ས་གནས་གང་སར་ཁྱབ་གདལ་འགྲོ་བཞིན་པའི་རྣམ་པ་ཐོན་བཞིན་པ་རེད། ཨི་རག་གི་ནང་ལ་སུ་ནི་ཆོས་བརྒྱུད་ཀྱི་ཁ་ཆེ་མི་རིགས་དྲག་འཐབ་པ་ཚོས་ཨི་རག་དང་སི་རི་ཡའི་ནང་ལ་ཨི་སི་ལམ་ཆོས་ལུགས་ཀྱི་རྒྱལ་ཁབ་ཞིག་གསར་འཛུགས་བྱས་ཡོད་པའི་གསལ་བསྒྲགས་བྱས་པ་འདི་ལ། ཨ་མི་རི་ཀའི་སྲིད་འཛིན་གྱིས་འཇིགས་སྐུལ་བས་སྣེ་ཁྲིད་པའི་དྲག་འཐབ་པའི་ལས་འགུལ་འདི་ནི་ཨ་མི་རི་ཀ་རྒྱལ་ནང་གི་བདེ་འཇགས་ཐོག་ལ་གནོད་འཚེ་ཉེན་ཁ་ཆེན་པོ་ཞིག་ལ་ངོས་འཛིན་གནང་གི་ཡོད་པ་རེད། ཉེ་ཆར་ཨི་རག་གཞུང་གི་དཔུང་དམག་གིས་ཡུལ་དེའི་བྱང་ཕྱོགས་གྲོང་ཁྱེར་ཐེ་ཀི་རིད་འདི་ཨལ་ཁ་ད་འཇིགས་སྐུལ་བའི་ཡ་གྱལ་ཨི་རག་གི་ནང་ལ་ཨི་སི་ལམ་ཆོས་ལུགས་ཀྱི་རྒྱལ་ཁབ་ཟེར་བའི་སུ་ནི་ཆོས་བརྒྱུད་གྱེན་ལོག་པའི་དཔུང་ཚོགས་ཀྱི་དབང་འཛིན་གྱི་འོག་ནས་ཕྱིར་ལེན་བྱེད་རྒྱུར་ཕྱོགས་གཉིས་ཀྱི་དབར་ལ་འཐབ་འཁྲུག་དྲག་པོ་བྱེད་དགོས་བྱུང་ཡོད་པ་རེད། ཨི་སི་ལམ་ཆོས་ལུགས་ཀྱི་ཨི་རག་རྒྱལ་ཁབ་ཟེར་བའི་སྒྲིག་འཛུགས་དེ་ཡིས་དྲ་རྒྱའི་ཐོག་ལ་གསལ་བསྒྲགས་ཤིག་བྱས་པའི་ནང་ལ། ཨི་རག་དང་སི་རི་ཡའི་ནང་ལ་ཨི་སི་ལམ་ཆོས་ལུགས་ཀྱི་རྒྱལ་ཁམས་གསར་པ་དེའི་འགོ་ཁྲིད་ཨ་བུ་བ་ཀར་ཨལ་བག་དཱ་དི་ཡིན་ཞེས་ཁྱབ་བསྒྲགས་བྱས་ཡོད་པ་རེད། ཨི་རག་གི་ནང་ལ་དྲག་ཟིང་ཇེ་ཆེར་འགྲོ་བཞིན་པའི་གནས་སྟངས་དེ་ལ་བརྡ་ལན་དུ། ཨ་མི་རི་ཀས་ཉེ་ཆར་ཟླ་བ་སྔོན་མའི་ནང་ལ་ཨི་རག་གི་ནང་ལ་དྲག་པོའི་སློབ་སྟོན་པ་300་ལྷག་ཙམ་ཞིག་ཆེད་གཏོང་གནང་ཡོད་པ་དང་། རེས་གཟའ་ཟླ་བའི་ཉིན་མོ་སྲིད་འཛིན་ཨོ་བྷ་མ་ཡིས་བསྐྱར་དུ་ཨ་མི་རི་ཀའི་དཔུང་དམག་འཕར་སྣོན་200་ཐམ་པ་གཏོང་རྒྱུའི་བཀའ་ཁྱབ་གནང་བའི་ཐོག་ནས། ཨི་རག་གི་ནང་ལ་ཨ་མི་རི་ཀའི་དཔུང་དམག་800་མིན་ཙམ་ཞིག་འབྱོར་ཟིན་ཏེ། ཨི་རག་གི་བདེ་སྲུང་དཔུང་དམག་ལ་དམག་དོན་འཐབ་ཇུས་དང་དྲག་ཆས་གོ་མཚོན། དེ་བཞིན་མཁའ་དམག་གནམ་གྲུ་སོགས་ཀྱི་རྒྱབ་སྐྱོར་མུ་མཐུད་བྱེད་བཞིན་པ་རེད། དེའི་བར་ན་ཨི་རག་གི་ནང་ལ་ཆོས་ལུགས་འཐེན་འཁྱེར་གྱི་འཁོན་འཛིན་འཐབ་འཁྲུག་ཇེ་ཆེར་འགྲོ་བཞིན་པའི་སྐབས་འདིར། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་ཨི་སི་ལམ་ཆོས་ལུགས་ཀྱི་ཨི་རག་དང་ལེ་ཝན་རྒྱལ་ཁབ་ཟེར་བའི་དྲག་འཐབ་པའི་སྒྲིག་འཛུགས་འདི་ཡིས། ཨི་རག་དང་སི་རི་ཡ་ཡུལ་གཉིས་ཀའི་ནང་ལ་ཨི་སི་ལམ་ཆོས་ཞེན་ཅན་དྲག་འཐབ་པ་ཚོ་ལ་སྐུལ་འདེད་དང་གཅིག་སྒྲིལ་བྱེད་སྲིད་པ་འདིས། ཨ་མི་རི་ཀའི་ཐོག་ལ་གནོད་འཚེ་སྡིགས་སྐུལ་བྱེད་རྒྱུའི་ཉེན་ཁ་ཆེན་པོ་ཞིག་ཡོད་པར་བློ་འཚབ་ཆེན་པོ་གནང་གི་ཡོད་པ་རེད། They're gaining strength in some places. We've seen Europeans དྲག་འཐབ་པ་དེ་དག་ས་ཁུལ་འགའ་ཞིག་གི་ནང་ལ་ནུས་ཤུགས་ཇེ་ཆེར་འགྲོ་བཞིན་པ་རེད། ཡུ་རོབ་ཀྱི་ནང་ལ་ཡང་ཁོང་ཚོར་གདུང་སེམས་མཉམ་སྐྱེད་བྱེད་མཁན་དེ་ཚོ་ཨི་རག་གི་ནང་ལ་འབྱོར་ཡོད་རེད། ཁོང་ཚོར་ཡུ་རོབ་ཀྱི་མཐོང་མཆན་ལག་འཁྱེར་ཡོད་ཙང་ཨ་མི་རི་ཀའི་ནང་ལ་ཡང་ཡོང་སྲིད་པའི་ཉེན་ཁ་ཡོད་རེད། They don't need a visa to get into the United States. ཨ་མི་རི་ཀའི་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་ཕི་ཊར་ཁིང་གིས་ཀྱང་། གནས་སྟངས་འདིར་གཞིགས་ན་ཨ་མི་རི་ཀས་སྔོན་འགོག་གི་བྱ་ཐབས་ཁག་ཅིག་ལག་ལེན་བསྟར་རྒྱུའི་དུས་སུ་སླེབས་ཡོད་ཅེས་ནན་བརྗོད་གནང་ཡོད་པ་རེད། That they're being trained in Syria. དེར་བརྟེན་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་ཨ་མི་རི་ཀས་གནས་སྟངས་ལ་གདོང་ལེན་བྱེད་རྒྱུར་གྲ་སྒྲིག་ཡོད་ཅེས་གསུངས་ཡོད་པ་རེད། Now we're spending a lot of time. ང་ཚོས་དེ་འདྲའི་ཉེན་ཁ་ལ་གདོང་ལེན་བྱེད་རྒྱུར་ལོ་མང་གི་དུས་རིང་ནས་གསང་བའི་ལས་དོན་གྱི་ནུས་ཤུགས་ཇེ་ཆེར་གཏོང་རྒྱུར་འབད་བརྩོན་བྱས་ཡོད། ཉེ་ཆར་ང་ཚོས་དམིགས་བསལ་དཔུང་སྡེ་ཆེད་གཏོང་བྱས་ཡོད་པས། ཉི་མ་གཅིག་ང་ཚོའི་ཐོག་ལ་གནོད་སྐྱོན་བྱེད་སྲིད་པའི་སྒྲིག་འཛུགས་དེ་དག་གི་ཐོག་ལ་ང་ཚོས་དྲག་འཐབ་གཏོར་རྒོལ་བྱེད་རྒྱུའི་དུས་ཤིག་སླེབས་ཀྱི་རེད། Organizations that could do us harm. ཡང་གསར་བྱུང་གནས་ཚུལ་གཞན་ཞིག་ལ། ཁ་སང་ཨི་རག་གི་གྲོས་ཚོགས་ཀྱིས་རྒྱལ་ཁབ་ཀྱི་སྲིད་གཞུང་རྗེས་མ་དེ་སྒྲིག་འཛུགས་བྱེད་རྒྱུའི་བརྒྱུད་རིམ་དེ་འགོ་འཛུགས་བྱས་ཡོད་པ་རེད། ཨི་རག་གི་ད་ལྟའི་སྲིད་བློན་ལས་ཐོག་པ་སྐུ་ཞབས་ནོ་རི་ཨལ་མ་ལི་ཀིས་ཉེ་སྔོན་ལས་རིམ་གསུམ་པ་ཞིག་གི་ཐོག་ལ་འོས་འདེམས་ཡོང་ངེས་ཡིན་པའི་རེ་གཞི་ཆེན་པོ་བྱུང་ཡོད་ཀྱང་། ཉེ་ཆར་ཨི་སི་ལམ་ཆོས་ཞེན་ཅན་གྱི་སུ་ནི་ཆོས་བརྒྱུད་མི་རིགས་གྱེན་ལོག་པའི་དཔུང་ཚོགས་ཀྱིས་ཨི་རག་གི་བྱང་ཕྱོགས་དང་ནུབ་ཕྱོགས་ཀྱི་ས་ཁུལ་རྒྱ་ཆེ་ཞིག་དབང་འཛིན་བྱས་ཏེ། རྒྱལ་ཁབ་ཀྱི་ནང་ལ་ཆོས་ལུགས་འཐེན་འཁྱེར་གྱི་ཁ་བྲལ་ཟིང་འཁྲུག་གི་དཀའ་རྙོག་ཆེན་པོ་ཞིག་འབྱུང་བཞིན་པའི་རྐྱེན་གྱིས། ཨ་མི་རི་ཀ་གཙོས་པའི་ནུབ་ཕྱོགས་པའི་རྒྱལ་ཁབ་ཁག་གིས་ཨི་རག་གི་ཤི་ཡར་དང་སུ་ནི། དེ་བཞིན་ཁུར་ཏི་མི་རིགས་བཅས་མི་རིགས་ཚང་མ་མཉམ་ཞུགས་ཀྱི་ཕྱོགས་ཡོངས་ཀྱི་སྲིད་གཞུང་ཞིག་འཛུགས་ཐབས་བྱེད་རྒྱུར་གནོན་ཤུགས་ཆེན་པོ་སྤྲོད་བཞིན་པ་རེད། རྒྱ་ནག་དང་རྒྱ་གར། འབར་མ་བཅས་རྒྱལ་ཁབ་གསུམ་གྱིས་ལོ་ངོ་60་ཐམ་པའི་སྔོན་དུ་ཞི་བདེ་མཉམ་གནས་ཀྱི་རྩ་དོན་ལྔ་ཟེར་བའི་གྲོས་མཐུན་ཞིག་བཞག་པའི་དུས་དྲན་སྲུང་བརྩི་བྱེད་བཞིན་པའི་སྐབས་འདིར། རྒྱ་ནག་གིས་ས་བཀྲ་གསར་པ་ཞིག་འགྲེམས་སྤེལ་བྱས་པ་འདིའི་ནང་ལ། རྒྱ་གར་གྱི་བྱང་ཤར་མངའ་སྡེ་ཨ་རུ་ན་ཅལ་པར་དེཤ་རྒྱ་ནག་གི་མངའ་ཁོངས་སུ་བཅུག་པའི་གནས་ཚུལ་འདི་ལ་རྒྱ་གར་གཞུང་གིས་ཁོང་ཁྲོ་ཆེན་པོས་བརྡ་ལན་བྱས་ཡོད་པ་མ་ཟད། གནས་ཚུལ་འདི་ཡིས་འདས་པའི་ལོ་རྒྱུས་ཀྱི་རྗེས་ཤུལ་དཀའ་རྙོག་ཞིག་ཀྱང་དྲན་གསོ་བྱེད་ཀྱི་ཡོད་པ་རེད། ད་རེས་ཉེ་ཆར་ཕྱི་ཚེས་28་ཀྱི་ཉིན་མོ་རྒྱ་ནག་གི་སྲིད་བློན་ལི་ཁེ་ཆང་གིས་རྒྱ་གར་གྱི་སྲིད་འཛིན་གཞོན་པ་སྐུ་ཞབས་མོ་ཧ་མད་ཧ་མིད་ཨན་ས་རི་དང་འབར་མའི་སྲིད་འཛིན་སྐུ་ཞབས་ཐན་སེན་རྣམ་གཉིས་རྒྱལ་དོན་མགྲོན་ཁང་ཞིག་ཏུ་ཕེབས་བསུ་སྣེ་ལེན་གཟབ་རྒྱས་ཞུས་ཏེ། རྒྱ་དཀར་ནག་གཉིས་དང་འབར་མ་བཅས་རྒྱལ་ཁབ་གསུམ་གྱིས་པན་ཆ་ཤིལ་ཞེས་པའི་ཞི་བདེ་མཉམ་གནས་ཀྱི་རྩ་དོན་ལྔའི་གྲོས་མཐུན་ཞིག་ལ་མིང་རྟགས་བཀོད་དེ་ལོ་ངོ་60་འཁོར་བའི་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད། 建设更加和平稳定和 དེ་སྔ་1954་ལོ་ལ་རྒྱ་ནག་དང་རྒྱ་གར། འབར་མ་བཅས་ཀྱིས་ཕན་ཚུན་བཙན་འཛུལ་བྱ་རྒྱུ་མེད་པ་དང་། རྒྱལ་ནང་གི་ལས་དོན་གྱི་ནང་ལ་ཐེ་བྱུས་བྱ་རྒྱུ་མེད་པའི་ཁས་ལེན་བྱས་ཏེ། ཞི་བདེ་མཉམ་གནས་ཀྱི་རྩ་དོན་ལྔའི་གྲོས་མཐུན་དེ་ལ་མིང་རྟགས་བཀོད་ཡོད་ཀྱང་། དེ་ནས་བཟུང་རྒྱ་གར་དང་རྒྱ་ནག་གི་དབར་ལ་ས་མཚམས་ཀྱི་དམག་འཁྲུག་ཞིག་བྱུང་ཡོད་པ་དང་། རྒྱ་ནག་དང་འབར་མའི་དབར་གྱི་འབྲེལ་ལམ་དེ་ཡང་ཞི་འཇམ་ལྡན་པ་ཞིག་བྱུང་མེད་པ་སོགས། དུས་འགྱུར་གྱི་གནས་ཚུལ་རིམ་པ་ཞིག་བྱུང་སྟེ། ཞི་བདེ་མཉམ་གནས་ཀྱི་གྲོས་མཐུན་དེའི་རྩ་དོན་ཁག་ཁ་དན་ཚིག་ལ་གནས་པ་ཞིག་བྱུང་མེད་པས། ད་ཆ་དྲན་གསོའི་འཆར་སྣང་ལྟ་བུ་ཞིག་ཏུ་གྱུར་ཡོད་པ་རེད། དེ་བཞིན་ཕྱི་ཚེས་30་རེས་གཟའ་ཟླ་བའི་ཉིན་མོ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱིས་རྒྱ་གར་གྱི་སྲིད་འཛིན་གཞོན་པ་མོ་ཧམ་མད་ཨབ་དུལ་ཨན་ས་རི་དང་མཇལ་འཕྲད་གནང་སྟེ། རྒྱ་ནག་དང་རྒྱ་གར་གཉིས་ཁྱིམ་མཚེས་བཟང་པོ་ཞིག་དང་མཛའ་གྲོགས་ཀྱི་འབྲེལ་ལམ་གོང་འཕེལ་གཏོང་ཐབས་བྱེད་དགོས་པའི་རེ་སྐུལ་ནན་ཆེ་གནང་ཡོད་པ་རེད། འོན་ཀྱང་རྒྱ་དཀར་ནག་གཉིས་ཀྱི་བར་ལ་ཞི་བདེ་མཉམ་གནས་ཀྱི་གྲོས་མཐུན་འདིའི་དུས་དྲན་སྲུང་བརྩིའི་ཆེད་དུ་རྒྱ་གར་གྱི་སྲིད་འཛིན་གཞོན་པ་སྐུ་ཞབས་ཨན་ས་རི་རྒྱ་ནག་གི་ནང་འཚམས་འདྲིར་བསྐྱོད་བཞིན་པའི་སྐབས་དང་ཕྱོགས་མཚུངས། ཉེ་ཆར་རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་གིས་སྲིད་དབང་འགན་བཞེས་གནང་མ་ཐག་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་རྒྱ་གར་གྱི་ནང་ལ་འཚམས་འདྲིར་འབྱོར་ཏེ། ཡུལ་གཉིས་ཀྱི་བར་ལ་མཐུན་སྒྲིལ་གྱི་རྣམ་པ་བཟང་པོ་ཞིག་ཐོན་བཞིན་པའི་སྐབས་འདིར། རྒྱ་ནག་གིས་གསལ་བསྒྲགས་གསར་པ་ཞིག་བཏོན་པ་དེའི་ནང་ལ། རྒྱ་གར་གྱི་བྱང་ཤར་མངའ་སྡེ་ཨ་རུ་ན་ཅལ་པར་དེཤ་རྒྱ་ནག་གི་མངའ་ཁོངས་ཡིན་ཚུལ་གསལ་སྟོན་བྱས་པ་འདི་ལ། Cartographic depiction does not change the reality on the ground. རྒྱ་གར་གྱི་ཕྱི་སྲིད་ལྷན་ཁང་དང་གཞུང་འཛིན་BJP་ཚོགས་པ། དེ་བཞིན་ཕྱོགས་འགལ་ཀོང་རེས་ཚོགས་པ་བཅས་ཀྱི་གཞུང་འབྲེལ་མི་སྣ་ཁག་གིས་བརྡ་ལན་ཚ་ནན་ཞིག་བྱས་ཏེ། ཨ་རུ་ན་ཅལ་པར་དེཤ་ནི་རྒྱ་གར་གྱི་ཁ་བྲལ་ཐབས་མེད་པའི་མངའ་ཁོངས་ཆ་ཤས་ཤིག་རེད་ཅེས་ནན་བརྗོད་གནང་ཡོད་པ་རེད། རྒྱ་གར་གྱི་གཞུང་འཛིན་BJP་ཚོགས་པའི་དབུ་ཁྲིད་སྐུ་ཞབས་སི་དྷར་ཐ་ནཱཐ་སིང་གིས་ས་བཀྲའི་ལྡེབས་རིས་ཤིག་གིས་ས་ཐོག་དངོས་ཡོད་གནས་ཚུལ་ལ་འགྱུར་བ་གཏོང་ཐུབ་ཀྱི་མ་རེད་ཅེས་གསུངས་ཡོད་པ་རེད། Drawing a map, it doesn't change the contours of India, India's demography. ས་བཀྲ་ཞིག་བྲིས་པའི་དབང་གིས་རྒྱ་གར་གྱི་དམངས་གཙོའི་སྒྲིག་འཛུགས་འདི་ལ་འགྱུར་བ་འགྲོ་གི་མ་རེད། ཨ་རུ་ན་ཅལ་པར་དེཤ་ནི་རྒྱ་གར་གྱི་ཆ་ཤས་མངའ་སྡེ་གལ་ཆེན་ཞིག་ཡིན་པ་འདི་གསལ་པོ་ཤེས་དགོས་ཀྱི་རེད། ཨ་རུ་ན་ཅལ་པར་དེཤ་གི་ནང་ལ་འོས་འདེམས་བྱས་ཏེ་རྒྱ་གར་གྱི་རྩ་ཁྲིམས་འོག་དམ་བཅའ་བཞེས་པའི་ས་གནས་སྲིད་གཞུང་ཞིག་ཡོད་པ་དེར་འགྱུར་བ་གཏོང་ཐབས་ཡོད་མ་རེད་ཅེས་གསུངས་ཡོད་པ་རེད། By showing it on the map, it doesn't make any difference. But yes, we must maintain peace. ཡང་གསར་འགྱུར་བརྒྱུད་ལམ་ཁག་གི་ནང་ལ་གནས་ཚུལ་ཐོན་གསལ་ལྟར་བྱས་པ་ཡིན་ན། ཕྱི་ཟླ་6་པའི་ཚེས་24་ཉིན་མོ་རྒྱ་གར་གྱི་ཇམ་མུ་ཀ་ཤི་མིར་མངའ་སྡེའི་ནང་ལ་ལ་དྭགས་ཀྱི་ཤར་ཕྱོགས་ཆ་ཤས་སྤང་གོང་རྒྱ་མཚོའི་རྒྱ་གར་ཕྱོགས་སུ་རྒྱ་ནག་གི་ས་མཚམས་དཔུང་དམག་གིས་བཙན་འཛུལ་བྱས་པའི་གནས་ཚུལ་ཞིག་ཀྱང་བྱུང་ཡོད་པ་རེད། མཐའ་དོན་དུ་ཉེ་བའི་ཆར་རྒྱ་ནག་གིས་ཤར་རྒྱ་ནག་རྒྱ་མཚོའི་ནང་ལ་ཉི་ཧོང་དང་མཉམ་དུ་མངའ་ཁོངས་བདག་དབང་གི་རྩོད་གཞི་དང་། ཡང་ལྷོ་རྒྱ་ནག་རྒྱ་མཚོའི་ནང་ལ་ཧྥི་ལི་པིན་སི་དང་ཝེ་ཡེད་ནམ་སོགས་ཉེ་འཁོར་རྒྱལ་ཁབ་ཁག་དང་མཉམ་དུ་རྒྱ་མཚོའི་མངའ་ཁོངས་བདག་དབང་གི་རྩོད་གཞིའི་ནང་ལ་རྩོད་གླེང་ངར་ལྡན་ཇེ་ཆེར་འགྲོ་བཞིན་པའི་རྐྱེན་གྱིས། མངའ་ཁུལ་གྱི་རྒྱལ་ཁབ་ཚང་མས་རྒྱ་ནག་གི་བཙན་ཤེད་ངར་ལྡན་ཆེ་བའི་སྤྱོད་ཚུལ་གྱི་ཐོག་ལ་དོགས་ཟོན་སྦིར་སངས་ནན་གཟབ་བྱེད་དགོས་རྐྱེན་ཞིག་ཆགས་ཡོད་པ་རེད། རྒྱ་གར་གྱི་རཱཤ་ཊྲི་ཡ་སེ་ཝ་སང་ངམ་རྒྱལ་ཡོངས་ཞབས་ཞུ་ཚོགས་པའི་མཐོ་རིམ་འགོ་ཁྲིད་སྐུ་ཞབས་ཨིན་དྲེཤ་ཀུ་མར་ཉེ་ཆར་བཞུགས་སྒར་རྡ་རམ་ས་ལའི་ནང་ལ་ཕེབས་ཏེ། བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་མི་སྣ་ཁག་དང་སྤྱི་འཐུས་རྣམ་པ་དང་མཇལ་འཛོམས་བཀའ་མོལ་གནང་སྟེ། བོད་དོན་གྱི་ཐོག་ལ་རྒྱ་གར་གྱི་རྒྱབ་སྐྱོར་རོགས་རམ་མུ་མཐུད་གནང་རྒྱུའི་ཁས་ལེན་གནང་ཡོད་པའི་སྐོར་ལ། ཚེ་བརྟན་ཆོས་སྒྲོན་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། ད་ལན་རེས་གཟའ་ཟླ་བའི་ཉིན་བཞུགས་སྒར་རྡ་རམ་ས་ལར་རྒྱ་གར་གྱི་སྤྱི་ཚོགས་ཞབས་ཞུ་ཚོགས་པ་ཆེ་ཤོས་RSS་ཡི་དབུ་ཁྲིད་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་ཨིན་དི་རིཤ་ཀུ་མར་ལགས་ཆེད་ཕེབས་གནང་བའི་སྐབས་སུ། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དང་ས་གནས་མི་མང་ཚོར་མཇལ་འཕྲད་གནང་བཞག། ལྷན་ཚོགས་སྐབས་ཁོང་གིས་གསུང་བཤད་ནང་། རྒྱ་གར་གྱི་ཡུལ་དེ་འཛམ་གླིང་ནང་ནས་དམངས་གཙོའི་རྒྱལ་ཁབ་ཚད་ལྡན་ཞིག་ཏུ་འགྱུར་གྱི་ཡོད་པ་དང་། དེང་སྐབས་རྒྱ་གར་གྱི་ཆབ་སྲིད་ནང་བཟང་ཕྱོགས་ཀྱི་འགྱུར་བ་ག་རེ་འགྲོ་གི་ཡོད་མེད་སྐོར་ངོ་སྤྲོད་གནང་བ་དང་སྦྲགས། བཙན་བྱོལ་བོད་མི་ཚོར་ལམ་སྟོན་བཀའ་སློབ་གནང་བའི་ནང་། तिब्बत ने अपना जो फ्रीडम स्ट्रगल को, ऑटोनोमस के लिए स्ट्रगल को जो किया है, जिस पीसफुल वे में चलाया है, བོད་མི་ཚོས་རང་སྲིད་རང་སྐྱོང་གི་གནས་བབ་ཚད་ལྡན་ཞིག་ཡོང་རྒྱུར་ཞི་བའི་ཐབས་ལམ་གཙོ་བཟུང་བྱེད་ཀྱི་ཡོད་པ་དེ་དག་ལ་ཤུགས་སྣོན་འཕར་མ་བརྒྱབ་སྟེ་རྒྱུན་སྲིང་བྱ་གལ་ཆེ་བ་ཡིན། བཙན་བྱོལ་བོད་མིའི་རང་དབང་འཐབ་རྩོད་ཀྱི་ལས་འགུལ་འདི་དག་དཀྱིལ་ཤར་ཡུལ་གྲུ་ཨི་སི་རལ་དང་རྒྱ་གར་ནང་དག་དུས་ཡུན་རིང་པོ་མ་འགོར་བའི་ཐོག་ནས་མགྱོགས་མྱུར་སྐྱིད་པའི་ཉི་མ་ཤར་བའི་རེ་བ་ཞུ་གི་ཡོད་གསུངས་བཞག། प्रीवियस एटमॉस्फेयर से। तो इसलिए ये भी करना चाहिए, more activism is needed. སྐུ་ཞབས་ཨིན་དི་རེཤ་ལགས་གདན་ཞུ་གནང་དགོས་དོན་ཐོག་ས་གནས་འགན་འཛིན་སྐུ་ཞབས་བསོད་ནམས་རྡོ་རྗེ་ལགས་ཀྱིས་འགྲེལ་བརྗོད་གནང་གསལ། བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་དཀའ་ངལ་རབ་དང་རིམ་པ་ག་རེ་ག་རེ་ཡོད་རེད། དེའི་ཐོག་ལ་དཀའ་ངལ་སེལ་ཐུབ་པའི་ག་རེ་ཡོད་རེད། བོད་དོན་འཐབ་རྩོད་ཐོག་ལ་རྒྱ་གར་གཞུང་འཛིན་པ་ཚོས་ཀྱིས་ག་འདྲས་མཐུན་འགྱུར་རོགས་རམ་བྱེད་ཐུབ་ཀྱི་རེད་པས། དེ་འདྲའི་ཐོག་ལ་ང་ཚོ་དེ་རིང་སྐད་བཏང་བ་བྱས། ཁོ་རང་ལ་ང་ཚོ་ཐུགས་རྗེ་ལེགས་འབུལ་འདྲ་ཅིག་བྱས། ད་ག་ནང་བཞིན་གཞུང་འབྲེལ་ཐོག་ནས་ངོ་སྤྲོད་བྱེད་ཡ་གི་དེ་རིང་གི་ང་ཚོ་གཞུང་འབྲེལ་གྱི་ཅིག་བང་ཞིག་བསྒྲིགས་བཞག་ཡོད་རེད། དེ་བཞིན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་སྒྲོལ་མ་རྒྱ་རི་མཆོག་གིས་སྐུ་ཞབས་ཨིན་དི་རིཤ་ལགས་ནས་རྒྱུན་རིང་ནས་བོད་དོན་ཐོག་ལ་ཐུགས་ཁུར་ཆེ་བཞེས་གནང་བ་དེར་ཐུགས་རྗེ་ཆེ་ཞེས་ཞུས་གནང་འདུག། एडमिनिस्ट्रेशन की तरफ से आपको अभिनंदन करती हूँ और हमारे भाई साहब को प्रणाम करती हूँ। ཡང་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་མཇུག་བསྡོམས་མ་ཞུས་སྔོན་ལ་རྒྱལ་སྤྱིའི་གནས་ཚུལ་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་དང་དེའི་ཉེ་འཁོར་ཁྱིམ་མཚེས་རྒྱལ་ཁབ་ཁག་གི་དབར་ལ་རྒྱ་མཚོའི་མངའ་ཁོངས་བདག་དབང་གི་ཐད་ལ་འཁོན་འཛིན་རྩོད་རྙོག་ཇེ་ཆེར་འགྲོ་བཞིན་པའི་སྐབས་འདིར། ཉེ་ཆར་ཕྱི་ཚེས་26་རེས་གཟའ་ཕུར་བུའི་ཉིན་མོ། ལྷོ་རྒྱ་ནག་རྒྱ་མཚོའི་ནང་ལ་རྒྱ་ནག་གི་བདག་དབང་ཡོད་པའི་རྩོད་གླེང་བྱེད་པའི་མཚོ་ཐོག་མངའ་ཁུལ་གྱི་ཉེ་འགྲམ་ཞིག་ཏུ། ཨ་མི་རི་ཀ་དང་ཧྥི་ལི་པིན་སི་ཡུལ་གཉིས་ཀྱིས་མཚོ་དམག་གི་མཉམ་འབྲེལ་དམག་སྦྱོང་ཞིག་འགོ་འཛུགས་བྱས་ཡོད་པ་རེད། རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོ་མངའ་ཁུལ་ཡོངས་རྫོགས་ཀྱི་ཐོག་ལ་རྒྱ་ནག་གི་བདག་དབང་ཡོད་པའི་རྩོད་གླེང་བྱེད་ཀྱི་ཡོད་ཀྱང་། ཧྥི་ལི་པིན་སི་ཡུལ་གྱིས་ཀྱང་ལྷོ་རྒྱ་ནག་རྒྱ་མཚོའི་ཆ་ཤས་ཤིག་གི་ཐོག་ལ་ཁོང་ཚོར་བདག་དབང་ཡོད་པའི་རྩོད་གླེང་མུ་མཐུད་བྱེད་ཀྱི་ཡོད་པ་རེད། ཧྥི་ལི་པིན་སི་གིས་ད་རེས་ཨ་མི་རི་ཀ་དང་མཉམ་དུ་གཟའ་འཁོར་གཅིག་གི་རིང་ལ་ཨ་མི་རི་ཀའི་མཚོ་དམག་གྲུ་གཟིངས་གསུམ་དང་། མཚོ་དམག་དཔུང་སྡེའི་དམག་མི་1000་ལྷག་ཙམ་ཞིག་དང་མཉམ་ཞུགས་ཀྱིས། དམག་གྲབས་སྦྱོང་བརྡར་འདི་ནི་ཧྥི་ལི་པིན་སི་གི་མཚོ་དམག་དཔུང་སྡེའི་ནུས་ཤུགས་གོང་མཐོར་གཏོང་རྒྱུ་དང་། ཆེས་ཐོན་གསར་གྱི་མཚོ་དམག་གྲུ་གཟིངས་དེ་དག་གི་ནུས་པར་ཚོད་ལྟ་བྱ་རྒྱུར་དམིགས་པ་ཞིག་ཡིན་པའི་འགྲེལ་བརྗོད་བྱས་ཡོད་པ་རེད། ཨ་མི་རི་ཀས། རྒྱ་མཚོའི་མངའ་ཁོངས་བདག་དབང་གི་རྩོད་རྙོག་དེ་དག་གི་ནང་ལ་ཕྱོགས་རིས་ཐེ་གཏོགས་བྱེད་རྒྱུ་མིན་ལུགས་གསུངས་ཡོད་ཀྱང་། ལྷོ་རྒྱ་ནག་རྒྱ་མཚོའི་ཐོག་ལ་བདག་དབང་རྩོད་གཞི་འདི་དག་གི་ནང་ལ་རྒྱ་ནག་གིས་དྲག་ཤུགས་ཀྱི་ཐོག་ནས་ཐག་གཅོད་བྱེད་ཐབས་བྱས་ཚེ་འགྲིག་མིན་གྱི་ཉེན་བརྡ་བཏང་ཡོད་པ་རེད། ཉི་ཧོང་གིས་དྲག་པོའི་དམག་སྡེ་ཡི་ཐོག་ལ་སྒྲིག་ཁྲིམས་དེ་ལྷོད་ཡངས་སུ་བཏང་སྟེ། འཛམ་གླིང་དམག་ཆེན་གཉིས་པའི་རྗེས་ནས་བཟུང་ད་རེས་ཐོག་མར་རྒྱལ་ཁབ་ཀྱི་ཞི་མཐུན་རིང་ལུགས་ཀྱི་སྲིད་བྱུས་འདི་ལ་འགྱུར་བ་གཏོང་རྒྱུར་ལོ་རྒྱུས་རང་བཞིན་ལྡན་པའི་སྲིད་བྱུས་ཤིག་དམ་འཛིན་གནང་རྒྱུ་ཡིན་པ་རེད། ཉི་ཧོང་གི་དབུས་བློན་ཆེན་ལྷན་ཚོགས་ཀྱིས། དེ་སྔ་ཨ་མི་རི་ཀས་ཟིན་བྲིས་བྱས་པའི་རྩ་ཁྲིམས་དོན་ཚན་9་པའི་འོག་ལ་དམག་འཐབ་བྱེད་མི་ཆོག་པའི་རྩ་དོན་དེ་ལ་ལེགས་བཅོས་གཏོང་རྒྱུར་མོས་མཐུན་བཀའ་འཁྲོལ་གནང་ཡོད་པ་རེད། རྩ་ཁྲིམས་ལེགས་བཅོས་དེའི་དམིགས་ཡུལ་གཙོ་བོ་དེ་ནི་ཉི་ཧོང་གི་དྲག་པོའི་དམག་སྡེ་ཡིས་ཐུན་མོང་གི་བདེ་འཇགས་རང་སྲུང་བྱེད་རྒྱུའི་ཐོབ་ཐང་ཡོད་པ་དང་། རང་གི་མཐུན་ཕྱོགས་རྒྱལ་ཁབ་ཞིག་གཞན་གྱི་དྲག་གནོན་གྱི་འོག་ལ་ཡོད་ཚེ་སྲུང་སྐྱོབ་བྱེད་ཆོག་པ་དང་། དེ་བཞིན་ཉི་ཧོང་གིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཞི་བདེ་སྲུང་སྐྱོབ་ལས་དོན་ཁག་གི་ནང་ལ་མཉམ་ཞུགས་གཞི་རྒྱ་ཆེ་ཙམ་བྱེད་ཆོག་པ་སོགས་ཡིན་པ་རེད། ཉི་ཧོང་གི་སྲིད་བློན་སྐུ་ཞབས་ཤིན་ཛོ་ཨ་བེ་ཡིས་རྩ་ཁྲིམས་ལེགས་བཅོས་ཀྱི་སྲིད་བྱུས་གསར་པ་འདི་ནི་ཉི་ཧོང་རྒྱལ་ཁབ་རང་སྲུང་ཁོ་ནར་དམིགས་པ་ཞིག་ཡིན་ཅེས་གསུངས་ཡོད་པ་རེད། 世界の平和と安定のため、日本は འོན་ཀྱང་། སྲིད་བློན་ཤིན་ཛོ་ཨ་བེ་ཡིས་རྩ་ཁྲིམས་ལེགས་བཅོས་ཀྱི་སྲིད་བྱུས་གསར་པ་འདིའི་འོག་ལ་ཉི་ཧོང་གིས་ཨ་མི་རི་ཀས་འགོ་ཁྲིད་པའི་ཨི་རག་གི་ནང་ལ་དམག་འཐབ་ལྟ་བུ། རྒྱལ་སྤྱིའི་དམག་འཁྲུག་གི་ནང་ལ་ཉི་ཧོང་གིས་མཉམ་ཞུགས་བྱ་རྒྱུ་མིན་པའི་ཁས་ལེན་གནང་ཡོད་ཀྱང་། རྒྱལ་ནང་དུ་ཕྱོགས་འགལ་སྲིད་དོན་ཚོགས་པ་ཁག་གིས་ངོ་རྒོལ་ཤུགས་ཆེ་བྱས་ཡོད་པ་རེད། དེ་བཞིན་ཤར་རྒྱ་ནག་རྒྱ་མཚོའི་ནང་ལ་རྒྱ་ནག་དང་ཉི་ཧོང་གི་དབར་ལ་མཚོ་ཐོག་མངའ་ཁོངས་བདག་དབང་གི་རྩོད་གཞི་ཡོད་མུས་ལྟར། ད་རེས་ཉི་ཧོང་གི་སྲིད་བྱུས་གསར་པ་འདི་ལ་རྒྱ་ནག་གི་ཕྱོགས་ནས་ངོ་རྒོལ་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་གསར་འགྱུར་དང་གླེང་མོལ་གྱི་ལས་རིམ་དངོས་གཞི་དང་། ད་ག་ནང་བཞིན་དྲ་བརྙན་གྱི་གསར་འགྱུར་དང་དྲ་བརྙན་གྱི་གླེང་མོལ། དྲ་སྣང་གི་བོད་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གནས་ཚུལ་དང་འབྲེལ་ཡོད་ཀྱི་ལས་རིམ་ཁག་ཅིག་དུས་རྒྱུན་དུ་གསན་རྒྱུ་ཡོད་པས་རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་ཚིགས་ཁ་བྱང་དེ་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།